རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་འགྲོ་འདུག་སྤྱོད་གསུམ་ལ་བཀག་འགོག་དང་རང་དབང་དོན་གཉེར་བ་ཚོ་ཉེས་མིང་འདྲ་མིན་ཐོག་བཙོན་འཇུག་ཁྲིམས་ཐག་བཅད་དེ་རྒྱའི་བཙོན་ཁང་ནང་མི་སྤྱོད་ལས་འདས་པའི་གདུག་རྩུབ་དང་ཉེས་ཆད་གཏོང་བཞིན་ཡོད་པ་མ་ཟད། དོ་བདག་གི་ནང་མི་ཙམ་མིན་པར་ཡུལ་མི་ཚོ་ལ་དཀའ་ངལ་འཕྲད་བཞིན་ཡོད་པ་བཞིན། བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་ད་ལྟའི་ཆར་བོད་མདོ་སྨད་རྔ་བ་ཁུལ་དུ་ཡང་བོད་མི་ཚོས་འཁྲུངས་སྐར་གཏང་རྒྱུ་མ་བྱུང་བསམ་པའི་སེམས་འཚབ་མ་བྱས་པར་སེམས་པ་ལྷོད་ལྷོད་ངང་གནས་དགོས་པའི་བཀའ་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་རིན་པོ་ཆེའི་སྐུ་པར་དང་ཡུལ་མི་ཚོར་སུན་གཙེར་དམ་དྲག་བྱེད་བཞིན་ཡོད་པའི་སྐོར་ལ། ཕ་ཡུལ་མི་མང་གིས་དེ་རིང་པའི་ང་ལ་སྐྱེས་སྐར་འགྲོ་བྱེད་ཀྱི་མ་བྱུང་བ་དེ་དེ་ཀྱི་ལོ་རྒྱུས་ཡོད་རྒྱུ་རེད། དེ་ཡིན་ན་ཡང་ད་ཁྱེད་རང་ཚོ་སེམས་ནང་ནས་ཡོད་པ་དེ་འགྲིག་གི་རེད། ཨ་ནི་ཕྱི་ལོགས་བཏོན་ནས་ཅིག་བྱེད་ཀྱི་དེ་ཡིན་ན་ཁྱེད་རང་ཚོ་དཀའ་ངལ་འཕྲད་ཀྱི་རེད། དེ་མ་བྱེད་རོགས་བྱེད། ལྷོད་ལྷོད་བྱེད་བསྡད་རོགས་ཟེར་ནས་དེ་ཞུ་ཡ་གཅིག་ཡིན། རྒྱ་ནག་གཞུང་གིས་ཨ་ནི་ཕ་ཡུལ་གཅིག་པ་ཚོ་ལ་ཙི་ཏག་བཏང་ནས་དེ་ཅིག་བདེ་བ་བྱུང་མེད་འགྲོ་བསམ་ཙི་ཏག་མ་བཏང་བའི་ངས་རེ་བ་ཆེན་པོ་ཞུ་གི་ཡོད། ལོ་ཁ་ཤས་ཤིག་གི་ནང་ནས་ངའི་སྐྱེས་སྐར་ལ་ཕ་ཡུལ་གྱི་ཕྱོགས་དེ་ནས་ཨ་ནི་ག་དུས་ཡིན་ན་ཙི་ཏག་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད། བཙིར་གདོན་དང་སྣུམ་བཙིར་ཞེ་པོ་ཞེ་པོ་ཅིག་བཏང་བཞིན་པ་ཅིག་ད་ནི་ད་ལོ་ནས་བཟུང་བ་ཅིག་གི་ངས་པར་ཡང་ཁོང་ཚོས་ཙི་ཏག་བཏང་ཅིག་ཏུས་ཅིག་བྱེད་ཀྱི་ཡོད་རེད། ད་ཙི་ཏག་བཏང་ནས་བཙན་དབང་བཏང་ནས་ང་ཚོ་ཕན་ཐོགས་ཡོང་ཡ་ཟེར་མཁན་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ངའི་པར་ཡིན་ན་པར་ཕྱི་ལོགས་མཐོང་ཡ་མེད་པ་བཟོ་ཡིན་ན་སེམས་ནང་ལ་ངའི་པར་དེ་ཕལ་ཆེར་གནས་བསྡད་ཡོད་རེད། ངའི་སྐྱེས་སྐར་ཡིན་ན་ཕྱི་ལོགས་མཐོང་ཡ་མེད་ན་མི་མང་གི་སེམས་ནང་གནས་བསྡད་ཡོད་རེད། དེ་ལ་སུ་གང་གིས་བཙན་དབང་བཏང་ཐུབ་ཀྱི་ཡོད་མ་རེད། ཡང་རིན་པོ་ཆེ་མཆོག་གིས་མུ་མཐུད་ནས་བཀའ་སློབ་ཕེབས་དོན་ལ་ས་གནས་སྲིད་གཞུང་གིས་ཡུལ་མི་ཚོར་སུན་གཙེར་མ་གནང་རོགས་ཞེས་འབོད་སྐུལ་དེ་ལྟར་གནང་སོང་། དབུས་གཞུང་གི་དུས་སྐབས་སུ་སྲིད་བྱུས་གུ་ཡངས་འདི་གནང་ནས་དེ་བྱས་ཡོང་དུས་ས་གནས་ས་ཐོག་ནས་གང་གིས་གུ་ཡངས་པོ་བྱས་དང་། དབུས་གཞུང་གི་བཀའ་བརྩིས་ནས་ཨ་ནི་དཔེ་དེ་ག་ཅིག་གཅིག་གིས་གཅིག་ལ་སེམས་པ་མཐོང་བ་གཅིག་གིས་མ་གཏོགས་དོགས་འདྲོག་དང་དོགས་འདྲོག་གཅིག་གིས་གཅིག་ལ་དོགས་ཟོན་དང་དོགས་ཟོན་བྱས་ནས་ང་ཚོས་ཉི་མ་རིང་པོ་སྒྲུང་གི་འཁྱོལ་ཐབས་ཡོད་མ་རེད། དེ་ཡིན་དུས་དེ་འདྲའི་དོགས་ཟོན་དང་བཙིར་གནོན་མ་གནང་བའི་མ་གནང་གནང་རོགས་བྱེད་ཟེར་ནས་ངས་རེ་བ་ཞུ་ཡ་དེ་ཡིན། གཞི་རྩའི་ཕྱི་ཟླ་8པའི་ཚེས་8ཉིན་ཀིརྟི་རིན་པོ་ཆེ་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་འཁེལ་གྱི་ཡོད་པ་བཞིན། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་དུ་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་ལ། སྐབས་དེར་ཀིརྟི་སྐུ་ཕྲེང་11པའི་འཁྲུངས་ཡུལ་ཟ་རོང་འབྲོག་ཐུན་མོང་ནས་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།